ངའི་བསྟན་འཛིན་ལགས་ཁྱེད་རང་མཁྱེན། ངའི་བསྟན་འཛིན་ལགས། ཚང་མ་ལོ་སྤྱོད་པ་སྟེང་ལོག་ལ་བསྐྱར་དུ་བྱས་པ་དེ་ལ་ནི་དམ་དུ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ད་དང་པོ་གཟའ་སྤེན་པ་རེད། ཨ་ནི་ང་ཚོ་ཅིག་ཆུ་རྒྱག་པར་འགྲོ། ལས་འགུལ་ད་མང་པོ་རབ་དང་རིམ་པ་མང་པོ་སྤེལ་ཡིན་ཏེ། ཨེག་ཊི་བི་ཊི་མང་པོ་བྱས་ཡིན་ཏེ། གནམ་གཤིས་ཡག་པོ་མེད་པ་སོང་ཙང་ཨ་ནི་ང་ཚོ་འདི་ཝི་ལོག་བཟོས་བྱུང་མ་སོང་ཞུ་ཡིན། ཨ་ནི་ད་རིང་ད་ཉི་མ་རེད། ཨ་ནི་ད་ཉི་མ་ལ་དཔག་པའི་གནམ་གཤིས་དེ་ཉི་མ་ཡག་པོ་ཤར་ཤག་ཨ་ནི་ང་ཚོ་ད་རིང་ཨ་ནི་ཞོགས་པ་ཨ་ནི་ང་ཚོ་བྷ་སི་ཀེ་བོལ་ལབ་ཡོད་རེད་བ། བྷ་སི་ཀེ་བོལ་རྩེ། ཨ་ནི་རིལ་དུ་ཁ་ཤས་ཅིག་བཟོས། ཨ་ནི་ད་གཟུགས་པོ་བཀྲུས། ཁ་ལག་ཅིག་ཟ། ཨ་ནི་ད་བསམ་བློ་ཞིག་འཁོར་སོང་། ཨ་ནི་བསམ་བློ་ག་རེ་འཁོར་ན་གནམ་གཤིས་ཡག་པོ་འདུག་ཨ་ནི་ད་ཅིག་ཕྱི་ལོགས་ཅིག་ཏུ་མ་འགྲོ་ན་ཨ་ནི་ཡང་གནམ་གཤིས་དེ་དཔག་པའི་ཡང་དྲག་འགྲོ་ས་བསམ་ས། ཨ་ནི་འོང་ཅིག་ང་ཚོ་བསམ་བློ་སླེབས་ཏེ་ཕྱི་ལོགས་ག་པར་འགྲོ་ན་ན། དང་པོ་ང་ལ་ཟླ་ཤོག་ཞིག་སྤྲོད་དགོས་འདུག་ད་ཅ་ལག་ཙག་ཙིག་མི་གཅིག་ལེན་སྣུམ་གཅིག་ཀྱང་། དེ་རྗེས་ལ་ང་ཚོ་ཁ་ཐུག་ཡང་ཨོ་པ་ཊི་སི་ཊི་སའིཌ་ལ་ཨ་ནི་ན་དི་ཕྱོགས་ལ་ཨ་ནི་ས་ཆ་སྐྱིད་པོ་ཅིག་འཚོལ་ག་འགྲོ་ཡིན། ལྷོད་ལྷོད་བྱས་ཅིག་དེ་ཨ་ནི་ང་ཚོ་བརྙན་ཐུང་ནང་ལ་ཡང་ཨ་ནི་ས་ཆ་དེ་སྟོན་གྱི་སྟོན་གྱི་བྱེད་དགོས་ཞུ་ཡ་ཡིན། ཨ་ནི་ད་རིང་ང་ཚོ་དེ་ནང་ལ་ཡང་ཨ་ནི་ཚོགས་མི་གསར་པ་ཡོད་ན་ཨ་ནི་ཚོགས་ཞུགས་གནང་ཅིག་བྱས། ཨ་ནི་འདི་ག་ལ་ཡང་ང་ཚོ་གི་ད་བརྙན་ཐུང་འདི་སྤྲོ་པོ་བྱུང་ཡོད་ན་ལའིཀ་ཨ་ནི་སབ་སི་ཀ་རའིབ་ཨ་ནི་ཀོ་མེན་ཊི་མཆན་ཡིན་གཅིག་མིན་གཅིག་སྐྱོན་རོགས་གནང་ཞུ་ཡ་ཡིན། གཏོང་རྒྱུ་ཆེའོ། བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ད་གངས་སྐྱིད་ནས་ད་མར་ཐོན་འགྲོ་གི་ཡོད། རེད་པ། རེད་རེད་ར། སྤྱོད་པ་སྟེང་ལོག་པ་དང་འདུག་གནམ་གཤིས་འདི་ད་གནམ་སྤྲིན་པ་བཀབ་ཡོད་ནས་རྒྱབ་ཉི་མ་ཤར་ཡོད་ལ་རེད་ཡ། དེ་རིང་གི་རའི་ཌར་རེད། སྤྱོད་པ་སྟེང་ལ་རེད། ཨོ་ཧེལ་མེཊ་པུ་ར་བཀག་ཅིག་རྒྱག་རེད་འདུག་ད་ལམ་ཁ་ལུས་རེད་ཡ། ལམ་ཁ་ལྟ་ལོ་ལམ་ཁ་བེད་ཁོ་ར་འདི་ཆགས་འདུག་ནམ་ཟླ་གནམ་གཤིས་དེ་ཆར་པ་དེ་གའི་འདུག་ལམ་ཁ་པུ་ར་ཨ་ལོ། མི་འདི་གང་རེད་འདི། འདི་དག་པ་སྐད་གྲགས་ཆེན་པོ་རེད། ད་ལྟ་དེ་མ་ད་ལམ་ཁ་ད་དེ་གཏོང་དེ་དེ་ལམ་ཁ་དེ། དེ་ལམ་ཁ་པུ་ར་ལུག་ས་ད་དེ། ད་དེ་མོ་ཊ་ཅིག་ཡང་ཡོང་ཐུབ་མི་འདུག་རོ་ཡ། ད་ང་ཚོ་མང་ཧ་ནི་འགྲོ་བསམ་བཏང་ནས་བྱས་ཡིན། ད་མོ་ཊ་དེ་ཚོ་རྒྱང་དུ་ཨུ་ཚུགས་ད་ཡོད་ཚོ་ཡོད། ད་དེ་ནང་ཧའི་ཝེ་ད་ཡོད་ད་ལ་ཡིན་ནས་ད་ཁོ་ཚོ་རིང་ལ་ནི། ད་ཧ་ཅོ་ད་ཁོ་རང་ཚོ་སྡུག་པོ་མྱངས་ག་ལི་འདུག་རོ་ཡ་ད། ཨམ་ཆེ། ད་ཐོང་འདུག་ཨུ་ཚུགས་ཚོགས་མང་པོ་ཡོད་འདུག་ང་ཚོ་སྦག་སྦག་ཡང་ཨུ་ཚུགས། ཨ་ཀྱེ་འདི་དེ་རང་ཁོ་རང་གི་གནམ་གཤིས་འདི་ཨ་ནི་དོ་སྙོམས་ཀྱི་ཙམ་མ་འདུག་གི། ལམ་ཁ་དེ་ལམ་ཁ་ལུས་ཟེར་རོ། ཨ་གོ་རེ་ཆར་ཤུགས་ཆེན་པོ་འགྲོ་རྒྱབ་ན་ལམ་ཁ་བབ་ཡོད་རེད། ད་ལམ་ཁ་འདི་དཔེར་ན་ཆ་བཞག་ན་རེད་རེད་ད་ད་ཁོང་འདུག་དེ། ལམ་ཁ་ཡོད་ཟིན་ཡོང་གི། ད་ལམ་ཁ་སོ་སོ་འཚོལ་ཡར་ད་དེ་ལ་ཡོད། ལམ་ཁ་སོ་སོ་འཚོལ་ཡར་ཞིག་ད་དེ་ལ་ཡོད། འདི། ཁོང་འདུག་ཁོང་འདུག་ལམ་ཁ། རོ་པོ་དེ་ཡོད། སོ་སོ་ཡོད་ཆེན་པོ་འདུག་རོ་རོ་དེ་ཡོད། མ་ཐག་ཟེར་རོ། ག་རི་འཁོར་ལོ་ལ་ག་རི་འཁོར་ལོ་ལ་འགྲོ་རོགས་བྱེད་སོ་ལེ། སྤྱོད་པ་དེ་སྙིང་གས་རོགས་བྱེད། ཨ་ད་ལ་ད། ཨ་ནི་ད་རིང་ང་ཚོ་ཨོ་རྒན་ང་ཚན་ཞེ་མོ་ཁེར་ལ་མོ་འདུག་ཨ། ཨ་ནི་ཀོ་ཏོང་བ་ལ་ཧེ། ཨ་དེང་སང་འདི་ཝན་ཝེ་འགྲོ་བཟོས་ཟེར་ར་ཡིན་ནའི་ད་ཨུ་ཚུགས་སྟེང་གི་མོ་ཊ་ཚང་མ་དེ་སླེབས་འདུག་པུ་ལིས་ཀྱིས་བཀག་འདུག་ད། ད་ཡིན་ནའི་ལ་རྒྱ་གར་གྱི་པོ་ཚོང་བ་དེ་ཚོ་ཡན་འདྲ་རོགས་རེད་ད། ར་དེ་པ། A few moments later. ད་ལྟ་པེ་ཊོལ་བླུག་ག་སླེབས་ཟེར་ར། ད་ལོག་ལེ་ཡིན་ད་རིང་། ཨ་ཙི་དེ་པ་ཅོག་ཅོག་ཡིན་ཤག་ཤག་ང་ཚོ་པེ་ཊོལ་ལོག་ལེ་རེད། ད་རྒྱ་གར་པེ་ཊོལ་ཏིང་འདུག་ཅ་ལག་ང་ཚོ་དེ་རག་མ་སོང་ཨ་ལེ། རག་མ་སོང་ལེ། ག་དུས་རག་ཡིན་རེད། རྒྱ་གར་ལུང་པ་རོ། ར་ཧ་གོ་རེད། ད་ག་དུས་རག་ཡིན་རེད་ལ། ད་ངས་ལ་འདོད་ཡ་མ། ཤ་ནི་ཝར་ར་བི་ཝར་ལོ་ལ་ར་དམ་ར་ལ་ར་བོག་ཏོ་ཡོད་ད། ཨ་ཡ་ད་ང་གཉིས་སྦག་སྦག་ལ་སྣུམ་བླུག་པ་ལེན་པ། ཁོ་ད་ཤོད་ལ་འདི་ང་ལ་ཅ་ལག་ཅིག་ང་ཟེར་རོ། ཨ་ནི་འདི་ལེན་ག་ལེན་ར་ཅ་ལག་དེ་རག་མ་སོང་། རྗེས་ལ་ལེན་ག་ཤོད་ལ་ཟེར། བོག་ཏོ་ཡོད་ན་ཡིན། མུཌ་ཨོཕ་སུ་ཆགས་སོང་ཁོ་ར། གོ་པྲོ་མ་ཚར་ར་གོ་པྲོ་ཆགས་སོང་། ཀ་བོ་དེ་ཁོ་ད་སེམས་ཤུགས་དེ་ཁོ་ཆགས་འདུག་ཟེར། གོ་པྲོ་ས་སོ་ཅ་ལག་རག་མ་སོང་། ང་ལྟ་དུ་དེ་རིང་ང་ཚོ་ལམ་ཁ་སྐོར་ར་རྒྱག་འདུག་ཡོད། ང་ཚོ་ཡུལ་ཏིང་ཏིང་བྱུང་བ་རྒྱུན་པོ་ཅིག་ལ་ང་ཚོ་དེ་ལམ་ཁ་སྐོར་ར་རྒྱག་འདུག་ཡིན་པ་མེག་ལོར་ལ་ཡ། ཨ་པོ་ཅིག་ཤོག་ལ་ཡ། ང་ཚོ་ཏིང་ཏིང་བྱུང་བ། གནམ་དང་གནམ། ཨ་ནི་མ་ལམ་ཁ་ཁུ་ཐུམ་པོ་འགྲོ་ཡོད་ཡ། ལམ་ཁ་དེ་ཊ་ཕིག་དེ་ར་མེད་རྒྱུ་རེད་དེ་ཏིང་རེད། འདི་ང་རེད། འདི་བྱེད་པ་ཏིང་རེད་ལ། ད་འགྲོ་དེ་རོགས་ང་ནི་མ་ཏིང་ལ་ནམ་རྒྱུན་མང་ཆེ་འགྲོ་ལམ་ཁ་མེག་ལོར་ནས་འགྲོ་རོགས། ད་ང་ནི་ཨོ་ལ་ད་ཤུ་དེ་ཁ་ཐུག་ལམ་ཁ་སྐོར་ཅིག་ད་ལམ་ཁ་གཞུང་ལུགས་ལ་འོ་ར་ལམ་ཁ་ཆེ་རུ་འགྲོ་དེ་རོགས། ལམ་ཁ་དོག་པ་རེད་ཤག་ཨ་ནི་ཡུལ་ཡག་པོ་འདུག་སོབ་སོབ་བྱས་ནས་འགྲོ་དེ་ཡིན་ལེ། དེང་རིང་གཅིག་གོ་ལེ། དེ་ལམ་ཁ་དེ། ལམ་ཁ་སྙོམས་སུ་བཞག་ལེ་དེ། དེ་ལམ་ཁ་ག་འདྲ་རྒྱུག་དེ་བཞག་ལེ་དེ། ཨོ་ད་ང་ཚོ་དེ་ལ་ཨ་པོ་ཏི་སླེབས་འགྲོ་འདུག་ང་ཕྱེད་ཀ་སླེབས་འདུག་ཁོང་མི་སྐྱེན་དེ་ནས་དོན་ལེན་པ། རྒྱ་གར་བསམ་བློ་མེད་རྒྱུ་ཞུ་འདུག་ལམ་ཁ་ཚང་མ་གོ་ར་ཁ་ཟེར་ད། ཨ་པོ་ཏི་སི་ལམ་ཁ་དེ་ནས་སླེབས་འདུག་ལེ། After long time, yeah. ཌ་ལེག་ད་ལེ་སོ་ལ་གྲིན་གྲིན་གྲིན། ལེ་ཨོཕ་ཆ་འགྲོ་ལེ། ང་འདི་སྟོང་པ་ནས་སྟོང་པ་རེད། ཨོ། ཆར་དུས་ཡིན་ན་ནི་ལེགས་གནམ་གཤིས་པུ་ར། अभी अभी बदल जाएगा भाई। ཨ་མ་ན་དི་རྒྱུན་པོ་དེ་ལ་ཡིན། སླེབས་སོང་། ཨོ། གནམ། གནམ་རྫུན་མ་ག་རེ་འདུག་ཨོ་དམ་ལ་བྱུས་འདུག་ག་རེ་འདུག་ག་ཨ་ཀྲ་མ་ལ་བྱུས་འདུག་ཀྲ་མ་ལ་བྱུས་འདུག་ལ་ཨ། ང་ཚོ་སླེབས་སོང་། ད་ག་འདྲ་འདུག་ཡུན་རིང་པོ་ཅིག་ལོན་ང་ཚོ་ག་འདྲ་འདུག་ལོ་3་རྗེས་ལ་ལོ་3་རེད། After 3 years, right? མེན་སྟོན་གནང་། མེན་སྟོན་གནང་། ཁ་ཕར་ལོག་ནས་བཤད་དགོས་ཟེར་གྱི་ཡོད། ད་རིང་ཇོ་པོ་ཐང་གི་ང་རེ་འདི་ཡ་ཁ་ཐུག་བྱས་ན་ཡ་འགྲིག་ས་རང་། ཨོ་ཧོ། གཅིག་པ་རེད་ག་ན་མ་ད། གཅིག་པ་རེད་རེད་ཤག་ཊེན་གྱི་ནང་འགྲིག་རེད་ཤག་སི་པོར་ཊི་བའི་ཀི་ར་ཁག་པོ་འདུག་ཊེན་ཡ་མ་འདི་བྱས་ན། ལ་འདུག་ད། You want careful driver, ཡ་ན། སྦ་ཁུག་སྟོང་པ་སྐོར་ར་རྒྱག་འདོད་ར། སྦ་ཁུག་སྟོང་པ་སྐོར་ར་རྒྱག་འདོད་ར། ཁྱེད་ཀྱི་ནིན་ཇ་སྡུག་པོ་ཞིག་འདུག་ར། རྒྱལ་ས་ཉུང་ཉུང་ཞིག་འདུག་ར། དེ་ལ་དེ་འོ་ད་དེ་ལ། ཨ་ནི་དེ་ལ་ཞོ་ལེ་ཞོ། ཨ་ཡ། ཧ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ང་གཉིས་ན་དི་ལ་སླེབས་སོང་། ད་ལྟ་ང་གཉིས་དེ་ག་རེ། འདི་ལ་ཀེ་ཧྥེ་ཡོད་ས་ཅིག་ཡོད་རེད། ཨ་ནི་བིའུ་དཔེ་ཡག་པོ་ཡོད་ཅེས་ལོ་ལྟ་གི་རོ། ཨ་ནི་ཅིག་ལྟ་ག་འགྲོ་པ་ང་གཉིས་དང་པོ་ད་བིའུ་ཅིག་ལྟ། ཇ་འདྲ་ཅིག་གཏོང་། པ་རོ་ཊ་འདྲ་ཅིག་ཟ། ཀོ་ཧྥི་འདྲ་ཅིག་གཏོང་ཅིག་ཟ། པ་རོ་ཊ་མི་འདུག་ར། ད་ང་གཉིས་འདི་ན་དི་ཡོད་ས་ཡོད་ལྟ་ག་འགྲོ་ཡ། ད་གིན་ཉི་མ་འདྲ་ཅིག་ཤར་སོང་། ད་གནམ་གཤིས་ཡག་པོ་མི་འདུག་ལ། Nadi view points། འདི་རོ་ད་དེ། འདི་འདི་ཡོད་ན་དི་རེད། ཡུ། काटते हैं, लेकर देख लेना। དེ་ནི་ཕར་འགྲོ་ན་ག་རེ་ཡོད་རེད་ད་ཕར་འདི། འདི་ནི་ཕར་འགྲོ་ན་ག་རེ་ཡོད། ལའི་བྲེ་རི་ཞིག་རེད། ཅར་ཆི་འདྲ་ཆུང་ཆུང་ཞིག་རེད། ཨ་ནི་གོམ་རྒྱག་ས་ཞིག་རེད། ཕར་འདི་དེ་ཆེ་ཞིག་ད། ད་ལྟ་འགྲོ་རེད། ད་ནི་འདི་ལ་ཡ། བིའུ་པོའིན་ཊི་འདི་ལ་ཡ། ཡ་དེ་འདྲ་རོ་ཞིག་རེད་ཟེར་རོ་ད། ཨོ་ད་ཨེ་ན་ཅི་མི་འདུག་རོ། ད་ང་ཚོ་འདི་པ་ར་ཊ་འདྲ་ཟ་འོ་སོང་ས། ད་ང་ཚོ་པ་ར་ཊ་ཟ་ས་ཞིམ་པ་ཞིག་ཚེ་དེ་ཡ། ཨོ་ཞིག་ནི་དེ་ག་རེ་ཞིག་གོ། ཨ་མི་ཨ་ནི་འོ་ལེ་ཞིག་འདུག་རོ། ནི་ང་ཚོ་བིའུ་དེ་སྟོན་ཡིན་པ། ཨ་ནི་འོ་ལེ་ཞིག་ཨ། ཨ་ནི་ཁོ་པ་ཚང་ཡོང་གི་འདུག་ན། ཁང་པ་ཞིག་དང་ཁང་པ་ཞིག་ཡ། ཡ་ཧ་ཡ་ཡ་ཧྥེ་རེད་རེད། ས་ནི་བེ་རི་ཧེ། ན་དི་བེ་རི་ཧེ། ཨ་བུ་དམ། प्रवीण, प्रवीण। हाँ? प्रवीण। प्रवीण। आपका नाम? नरेश। नरेश। Nice to meet you. Jayayaki view point. What? Jayayaki view point. हाँ। चलो, ठीक है। ད་ནི་རེད་ད་དེ་ལ་ཡོ། ཇོ་པོ་ཏིང་དེ། ཨོ་མེ་གི་ད་འདི་ཟ་ཡིན་པས། ཨོ་ཨིད་ལི་དོ་ས་ཕཱསྟ་ཕུཌ་ལ་ཡ་འགྲོ་གས་ཁོ་ན་འདི་ལ། མ་རེད་ཡན་དོ་ཨིད་ལི་དོ་ས་ཁྲིད་ཡོད་ད། པར་ན་མ་ཤི་མ་ཡ། གང་ལ་ད་འགྲོ་ད། ད་གང་ཞིག་དེ་དེ་བ་དེ་ཉིད་མེད་ཨ། ལྟ་འོ་དོ། ང་དེ་ཡག་པོ་ཧོ་མེད་ཡིན་ནའི་ལས། भाई, आलू परोठा मिलेगा? अच्छा, अभी क्या मिलेगा? राजमा चावल, इडली, डोसा। अच्छा, आलू परोठा कितना मिलेगा? वो जो लड़का बैठा है, चश्मे वाला ना। क्या मिलेगा? कुछ नहीं, ऊपर यहाँ नहीं मिलेगा ना? ओके, ठीक है। अभी इसको आलू पराठा खाना है, इसलिए घूम फिरा के ढूंढ रहे आलू पराठा। आलू परोठा दे दो। मैगी। मैगी है? मैगी दे दो। क्या है मोमो में, क्या है? मोमो, वेज मोमो। मोमो तो छोड़ दो। दो आलू परोठा, दो चाय। दो चाय, दो Maggi, right? Maggi veg, Maggi plane. Maggi normal दो रहा। एक वेज दे दो, एक नॉन, सॉरी। एक वेज और एक प्लेन। हाँ, एक बार टेस्ट करना। ठीक। और दूसरे में क्या है खाने में? यही है ना? हाँ। ठीक है। ཨ་དེ་རིང་ང་ཚོ་ད་དེ་པ་ར་ཊ་རུ་ཟ་ས་དེ་སླེབས་རེད། ཨོ་ད་ང་ཚོ་དེ་པ་ར་ཊ་ཟ་སླེབས། ད་དེ་ལ་ས་ལ་ད་དེ་ལ་ཐག་ཆོད་ཟེར་ཡོ། དེ་ལ་དེ་རྒྱལ་བ་ཐག་ཆོད་ཟེར་ཁོ་ད། ནང་པའི་དར་ལྕོག་ཨོཾ་མ་ཎི་པདྨེ་ཧཱུྃ་བྲིས་ཤག། རེད། कितने मिलियन व्यूज आपके? हाँ? Only two subscriber. Only बस? Only two subscriber. Oh, very sad. 2.1 million. What is your channel name? Tsering. Cheba Tsering Vlog. Tsering, Cheba Tsering. It's actually not my channel, his channel. Bro, your good name? Manish Rana sir. Subscribers रख दो देना। तो क्या? What's your good name? Manish. Manish, what's your channel? No, sir. You don't have channel? I don't know. I don't know. Who's your channel? ད་ཇོ་པ་ཚེ་རིང་ལགས། 400 subscribers འབྱོར་སོང་། ད་ཁོང་ན་འཚོ་བ་བཏང་ནི་མི་ཚོ་རེད་ལན་གན་མི་འདུག། अच्छा, वो मेरा चैनल है, वीडियो। 1000 subscriber. 1000 subscriber ཡོད་རེད། Yeah, yeah, sir. Rising star. Subscribe किया सर मैंने। Oh, thank you, subscribe किया। Thank you, thank you. तुम लोकल है क्या? नहीं sir, I am in Punjab. कहाँ से आए हो? You're from Punjab. So you घूम रहा है क्या? हाँ जी, हाँ जी। Good to see you, brother. It's with your friend. Yeah, thank you, thank you, thank you. अनि डालोगे व्लॉग में डालोगे? Yeah, डाल देंगे, डाल देंगे। मैं शेयर करूंगा sir. Okay, thank you. ཨ་ནི། YouTube subscriber གཅིག་ར་ཚོ་ན་ཆུང་ས་ད་ཡིན། He's from Punjab, you know, he's so frank. ད་མ་བསྡད་ད་མ་ཞུ་ད་ལྷོད་ལྷོད་ཅིག་བསྡད་ད་ད་ཀེམ་ར་སིན་ལྷོད་ལྷོད་སིན། Okay, ད་ང་ཚོ་མ་བསྡད་ཡིན་ཕའི་ནལ་ཡ། ཕ་འདི་ལ་གཅིག་ལ་ད་ད། ད་ང་ཚོ་མེ་གི་ང་ཡིན་པ། གཉིས་ཀ་ང་ཡིན་ཝེཇ་དང་ནོན་ཝེཇ་གཉིས་ཀ་བྲོ་བ་ཏོག་ཙམ་ཟ། ཨ་ནི་ཅོ་པ་ང་ནི་ཤེར་ཞིང་ཤོ་ཡིན་ད་དེ་ལ་ཁ་ལག་འགྲོ་ད་འདི་འགྲོ་རེད་ད། ཅོ་པ་ར་ཇ་མ་ཅ་ཝལ་ཟས་ཡིན་པ་ལ་ར་ཇ་མ་ཅ་ཝལ་ནི་ཟས་མེད་ཟེར་བ། ཨ་ནི་པ་ར་ཊ་དང་པ་ར་ཊ་ཁོ་རང་གིས་ནི་ཁོ་རང་འདོད་པ་འདི་ག་ན་པ་ར་ཊ་ཟས་འདོད་པ་འདུག་ཨ། ང་ཚོ་གོང་དུ་ན་པ་ར་ཊ་ཚ་འགྲོ་དེ། པ་ར་ཊ་དང་མེ་གི་ཟས་འདོད་པ་འདུག་ཨ་ནི་ཆ་ད་ལྟ་སླེབས་མ་སོང་། ཨ་ནི་ན་ན་ང་ཚོ་འདི་ཁ་ལག་གོ་རེད། ཟ་ཁང་མང་པོ་སྐོར་ར་གན། ད་ས་འདི་མ་འདི་ལ་ཕབ་སོང་དེ་ལ་པ་ར་ཊ་འདུག་ཨ། ར། ར་ཇ་མ་ཅ་ཝལ་འདུག་ར། ཡག་པོ་འདུག་ད། ཁ་ལག་ཨིད་ལི་བོང་ཌ་འདྲ་བོ་འདུག་ད། ནས་ཁོ་རང་འདོད་པ་ཅི་བྱེད་མི་འདུག་ད། ཁོ་རང་འདོད་པ་བྱེད་རེད་དེ། ཁོ་རང་ནི་རང་ཟ། ཨ་ལུ་པ་རོ་ཊ། ཨ་ལུ་པ་རོ་ཊ། རོ། རང་འདོད་པ་ཆེ་ཤོས་དེ་རང་པ་རོ་ད། ད་ལྟའི་ཆ་ལ་རོ། ད་ཁོ་རང་རྒྱུན་པོ་ཟས་ར་མ་སོ་ད། ང་འདི་ཨ་ཤ་ཏོག་ཙམ་བྱས་ན་མོ་རོ་ཨ་ལུ་པ་རོ་ཊ་ཟ་ཡིན་རེད། བར་གར། KFC ཚང་མ་ཡ་མེད་བཏང་། ད་རིང་ཕོ་ཀ་དེ་ཨ་ལུ་པ་རོ་ཊ་རང་ཆེད་དུ། ཨ་ལུ་པ་རོ་ཊ खाएंगे རེད་ཨ། ཟ་ཁང་གཞན་པ་ཞིག་འགྲོ་ཨ་ལུ་པ་རོ་ཊ་མི་འདུག་ར། མཆོད་མེ་གི་མང་ཞིག་སྟོན་གི་འདུག་ར། མེད་ཨ་ནི་འོན་ཏེ་མི་འདུག་ར། ཡང་སྐོར་ར་རྒྱབ་དེ་ཀོ་ལག་ཏུ་དེར་བབས་སོང་། ད་སྐད་ཆ་མང་པོ་བཤད་མི་ཆོག་ག་གྲོགས་ཏོ་སོང་ཟེར། མི་གི་མཉམ་དུ་ཟ་འོ་སོང་པ་རོ་ཊ། ད་དེ་ཟ་ཁང་ད་འདི་རུ་རོ། ད་འདི་རུ་རེད། ལོ་ཀལ་རོ་ལོ་ཀལ། ཁ་ལག་ཡང་འདི་རུ་རོ་ད། ལོ་ཀལ་ཁ་ལག་ཞིམ་པོ་ཡོད་རེད། ག་འདྲ་འདུག་ད་བྲོ་བ་ག་འདྲ་འདུག་བྲོ་བ་རི་བིའུ་ཅིག་སྤྲད་དང་། མེ་གི་རི་བིའུ་ཅིག་སྤྲད་དང་། ངས་ཁོ་རང་ལབ་ཡིན་པ། ཉིན་གུང་ཧ་ལ་ཟ་ཡིན་པ་ལབ་ཡིན་པ། ཟ་ཡིན་མེད། པ་རོ་ཊ་རང་ཆེད་དུ་ཁོ་ཡང་དེ་འདྲ་འདུག་ད་ཁོ་མི་གི་གཙོ་བོ་དེ། ད་རི་བིའུ་སྤྲད་དང་། མེ་གི་རི་བིའུ་ག་འདྲ་འདུག་དེ་ཝེ་ཇི་དང་། 10་ནས་3་དང་ཕྱེད་ཀ་ཙམ་རེད་ལ། 10་དང་3་དང་ཕྱེད་ཀ། ད་ཝེ་ཇི་དེ་ལྟ་བ་ར། ཝེ་ཇི་དང་པི་ལེན་ར། ཝེ་ཇི་དེ་ད་10་ནས་4་དང་ཕྱེད་ཀ་ཐུབ་ཐུབ། འདི་ལྷག་ར་ཡ་མ་རེད་དེ། འདི་ལྷག་ད་ར་ཡ་མ་རེད། དགོང་འདི་ལྷག་པགས་པ་བྱས་ཨ་ནི་ངས། དེ་དུང་ཨ་ལ་བ་ལ་རེད། दूध आ रहा है, ठीक है? 5मिनट लगेगा। दूध आ रहा है ना? चाय, चाय। बस दूध आ रहा है, 2मिनट। अच्छा, दूध आ रहा है क्या? ओके। भैया, मक्खन थोड़ा देना। बटर लेना है? थोड़ा सा। ठीक। Oh, thank you, thank you, thank you. ད་ཁོ་རང་ལས་པ་རོ་ཊ་རག་སོང་། པ་རོ་ཊ་དེ། དེ་དུང་ཨ་ལ་བ་ལ་རེད། པ་རོ་ཊ་དེ་པ་རོ་ཊ་དེ་བཀྲ་ཤིས་བདེ་ལེགས་རེད་དེ། ད་གིན་ང་ཚོ་འདི་ཚང་མ་འཕྲོ་བརླག་བཏང་སོང་། དེ་ལ་ཡང་གི་མ་ང་ཚོ་སྤྲད་ཡོད་ཀྱི་རེད། ད་ཇོ་པོ་སེང་གི་ཁ་ལག་འདི་ཨིན་དྲི་རུ་ཞིག་ང་ར་ཇ་མ་ཅ་བ་ས་ན་འདི་ལས་ཞིམ་པ་ཆགས་ཚར་ད། ད་མ་ཤེས་ནས་ད། དེ་རིང་ཁོ་རང་ཉིན་མོ་རེད། ཨ་ལ་པ་ལ་རེད་པ་རོ་ཊ། ཌ་བལ་ཟས་ན་ཌ་བལ་ཟས་མེད། གྲོད་ཁོག་ལྟོགས་ནས་འདི་ཌ་བལ་ཟ་ས་མ་དང་བྲོ་བ་ལྟ་བ་ན། ཡང་ན་ད་ག་ལོག་རེད། ཕྱིའི་རྣམ་པ་འདུག་ལྟ་བ་དང་ཡང་བྲོ་བ་ལྟ་བ་དེ་རོ་བ་རུ་ཆགས་ཀྱི་རེད་ལ། ད་དེ་མར་རེད། ཁྱེད་རང་འདི་ངོ་སྤྲོད་བྱེད་འོང་ན་མར་རེད་དེ། ད་དེ་སི་པན་རེད། སི་པན་གོང་དུ་ཨ་ཅར་ལབ་ན་ད་ང་ཚོའི་གི་པི་ཀལ་སོགས་ལབ་ཡོད་དོ། ད་ཡིན་ན་ད་བྲོ་བ་ཤ་ཆུག་ད་ག་འདྲ་རེད་ད། ད་དེ་ངས་གི་ཁ་ལིང་དེ་ཉེན་ཁ་འདྲ་པོ་ཞུ་རེད་ད་ག་ན་ནི། ད་གནས་སྟངས་ལ་དཔག་པའི་དེ་ཟས་རེད་ཤག་ད། ཁྱེད་རང་ནི་ནང་ལ་ད་རིང་ཟ་ཁང་མེད་ན་ཟ་ཡ་མེད་ཨ། ད་དེ་ལ་ད་ཕྱི་ལོགས་སླེབས་ན་ད་ཨེ་ཇསི་བྱས་རེད་དོ་ད། སྤྱོད་པ་ཚིག་ངན་གོ་བ་རེ་ནས་ཨེ་ཇསི་བྱས་དགོས་འདུག་ང་། བདེ་བ་མེད་ལ། ཁ་ལག་གྲོད་ལྟོགས་ཁ་ལག་སྐད་ཆ་ཅི་བཤད་ཡིན་མེད་སོང་། འདི་ལས་ད། ཨ་ནི་པ་རོ་ཊ་ག་འདུག་ད། ད་ཏིས་པར་འོ་ར། 10་ནས་5་བྱ་བྱ་བ་ད། 10་ནས་5་འགྲོ་རེད་ད། ད་གྲོད་ལྟོགས་ན་ར་ཇ་མ་ཙ་བ་ཟ་བ་འགྲོ་ཡིན་པ། མི་འདུག་ང་རང་གི་ད་མུ་དེ་ད་འདི་རང་བྱའོ་ར་ད། ཨ་ནི་ཁ་ལག་མཐོང་བ་དང་ནི་འདི་ཉམས་ངེས་རོ་ཆེ། ང་ཚོ་ཕ་ཡོད་ས་ང་ཚོ་ཕ་ལེན་མེད་ཁོང་ཚོ་ཕ་གང་ཡོད་སོང་། ཕ་ལ་ཡག་ག་འདུག་མཐོང་རོ། ཚང་ཉོ་ཁོང་འགྲོ་ཞིག་ད། ཨ་ནི་ད་ལྟ་ཁོ་ཨེན་ཇེལ་ཀེ་ཧྥེ་རེད་འདུག་ད། ད་ག་རེ་སྐྱག་པ་རེད་ཨེན་ཇེལ། ཨེན་ཇེལ་ཀེ་ཧྥེ་རེད་འདུག་ད་ཨེན་ཇེལ། སྐྱག་པ་རེད་ཨེན་ཇེལ་ཡིན་འདུག་ཁ་ལག་ནི། ཨེན་ཇེལ་རེད་འདུག་ད་ཨེན་ཇེལ། ཁ་ལག་ནི་ད་ཡག་པོ་མི་འདུག་ཡི་གེ་ག་ན་ཡག་པོ་མི་འདུག་བདུད་ཀྱི་ཚོང་མོ་རེད། འདྲ་མི་འདྲ་ལ་དེ་ཆ་འདི་མ་ལ་གེ་ཆོ། དགོང་སྤྲང་མོ་པར་པ་ལ་ངས། པ་རོ་ཊ་རྡོག་དེ་ཅིག་སྟོན་དགོས་ཆོག་རིན་པོ། དེ་དུང་ཨ་ལ་བ་ལ་རེད། ལོ་འདི་ང་ཁྱེད་ཅན་ཡིན་པ། ཨ་ད། ཁྱེད་ཅག་ས་གི་རེད་འདི་མ་ཚད་འཕྲོ་བརླག་མ་བཏང་ཆོག་ས་དེ་ཡོད་ད། ཉིན་གུང་ཁ་ལག་འགྲོ་རེད། ང་ནི་ཞོགས་ཇ་ཡག་པོ་ཟ་དེ་རྗེས་ལ་ཁ་ལག་བྱེད་ས་ཡོད་མ་རོ། ཨ་ནི་ནང་ལ་ད་ག་ཇུས་འགྲོ་ད་ནི་ཚ་གི་ཚིག་འགྲོ་བྱེད་ས་ཡོད་མ་ཞིམ་པོ་བྱེད་ས་ཡོད་མ་རེད་ད། མ་ལབ་ཉིན་གུང་ཁ་ལག་ཟ་ལ་ན་ཟ་མ་ ཆུ་ཚོད་ག་ཚོད་རེད་ད། ཆུ་ ཚོད་4་པ་ཆུ་ཚོད་5་པ་ཟིན་འགྲོ་འདུག་ལ། ཉིན་གུང་ཁ་ལག་ཤིང་ནས་ཟ་འོ། ད་དེ་ཉིན་གུང་ཁ་ལག་ནི་སྤྲད་རོགས་བྱེད་མ་རེད། ཨ་ནི་མ་ཤོད་ད་ཉིན་གུང་ཁ་ལག་གྲོད་ཁོག་ལྟོགས་འདུག་ལན་པ་པན་ཏ་ཟ་འགྲོ་ལ་ན་རྒྱུ་ཟེར། ཉིན་གུང་ཁ་ལག་ཁོ་རང་ཡོད་མ་རེད་ད་དེ། ཁ་ལག་མ་ཟ་ཉི་མ་ཉིན་གང་དེ་ཡིན་རོ། ལོ་མ་ལོག་ལོ། བརྙན་ཐུང་ནང་སྟོན་མེད་མ་ཁ་ལག་ནི་སྐྱ་པོ་སྟོན་ཡིན། འབྲས་དང་ཅི་ཀིན་འབྲས་དང་ཅི་ཀིན་ཨིན་སི་ཊ་གྷ་རམ་ནང་ལྟ། འབྲས་དང་ཅི་ཀིན་འབྲས་དང་ཅི་ཀིན་ལ་ཨེ་ཝི་རི་ཌེ་འབྲས་དང་ཅི་ཀིན་ལ་ཨ། ཁོང་གི་བེ་སི་ཊི་ཁ་ལག་རེད་ཤག་ཉི་མ་གཅིག་ལ་འབྲས་དང་ཅི་ཀིན་གཅིག་གཅིག་ཡོད་ར། ཝ་ཉི་མ་གཅིག་ལ་འབྲས་དང་ཅི་ཀིན་གཅིག་གཅིག་ཡོད་ར་དུས་གཅིག་ལ། ཡོད་ར། མཚམས་མཚམས་འབྲས་དང་ཨ་ནི་ཅི་ཡར་རྒྱས་བཏང་ན་དཱལ་འགྲོ་འབྲས་དང་འབྲས་དཱལ་ཅི་ཀིན་ཨོ་ཨ་ནི། ཨ་ནི་ད་ལ་ཀོག་ཡོད་ར། ཏིལ་ཧ། ཏིལ་ཧ་ང་ཚོ་ཡང་ཤེཕ་དེ་ཡང་དུས་ཐུང་མི་འདུག་ཨོ་ཐེངས་མ་གཅིག་ང་ཚོ་འདི་ཟ་རེད། ཧོ་ཀོ་ཟ་རེད། ཡང་ཁོ་རང་ཡང་ཧོ་ཀོ་ཡག་པོ། ཁོ་ཁ་ལག་ཡོད་ཡིན་འགྲོ་ལ་ཡོད་འདུག་གི་ཁ་ལག་འཕྲོ་བརླག་བཏང་ན། བཏང་ཧོ་མོ། སྡིག་པ། སྡིག་པ་ཡོད་ལ་དེ་ནས་ལས་ད། ཁ་ལག་འཕྲོ་བརླག་བཏང་ན། སྡིག་པ་ཡོད་རེད། ཡིན་ནའི་ལས་ད་ཁ་ལག་ཞིམ་པོ་ཞེ་དྲག་ད་མི་འདུག་རོ། ང་ཚོ་མུཌ་ཡག་པོ་ཞིག་ལེན་ད་ད། ཁ་ལག་དེ་མཐོང་བ་ད་ང་ཚོ་མུཌ། ཨ་ནི་ཨེན་ཇེ་ཀེ་ཧྥེ་ལ་ཇ་ང་ཡིན་པ་ཇ་ཁར་ལ། འོ་མ་རུལ་ཤ་ད། ཡོད་རེད་ད། ད་འོ་མ་ཇ་འོ་མ་རེད་ཡོད། སྤྲད་ན་ན་ཡོད་རོ་ཡང་། འདི་རུ་རེད་ཤི་ད་འོ་མ་རེད། ད་ཇ་ར་ཡ་མ་རེད་དོ། ད་པེ་ཤ་འཕྲོ་བརླག་རེད་ཤི་འོ་མ་རེད། བེང་ན་པེ་ཤ་ཞེ་དྲག་མེད་ཡ་ད་དེ་འཕྲོ་བརླག་བཏང་ལས་ད། ཁ་ལག་འཕྲོ་བརླག་མ་བཏང་ཁ་ལག་འཕྲོ་བརླག་བཏང་ན། ཧོ་མེད། ལ་མེད་དུ་ཁ་ལག་འཕྲོ་བརླག་བཏང་ཡ་ཡོད་མ་ཁ་ལག་འཕྲོ་བརླག་བཏང་ན། མེད་དུ་འདུག་ཁ་ལག་འཕྲོ་བརླག་མ་བཏང་བ་ཞིག་གཞན་པ་ཅོ་པ་ཙིང་གི་ཡང་རྟག་པ་ལ་དེ་རེད་ཡི་དྭགས་སྐྱེ་བ་ལེན་གི་ལ་དེ་རེད་ཡང་། ཁ་ལག་འཕྲོ་བརླག་བཏང་ན་ག་རེ། སྡིག་པ་རེད། འོ་དེ་ལ་འོ་དེ་འོ་དེ། ང་ལ་ང་གཅིག་ལ། ཁ་ལག་འཕྲོ་བརླག་བཏང་ན། སྡིག་པ་ཐོག་གི་རེད།